ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་དེ་ཅིག་བཀའ་མོལ་ཚིག་ཁ་ཤས་ཞུ་འདོད་བྱུང་སོང་། ད་ལྟ་དེ་ད་ཁ་སོ་རེད། དོལ་རྒྱལ་ཚོགས་པ་ཟེར་གི་རེད་བ་ད། ཨ་ནི་ད་ཁོ་རང་ཚོ་མི་འབའ་ར་གང་ཅིག་རེད། ད་དོལ་རྒྱལ་ཚོགས་པའི་གི་མི་སྣ་འབའ་ར་གང་ཅིག་གི་ད་རྒྱ་མི་དམར་པོའི་གི་གཞུང་གི་ད་རྒྱུག་ཁྱི་བྱེད་ཀྱི་རྒྱུག་བསྡད་མཁན། འོ་དེ་འདྲའི་ཁ་ཤས་ཅིག་གི་ད་མར་ཐོན་བྱས་ད། དངོས་སུ་མར་ཐོན་ནས་རྒྱལ་བ་རིན་པོ་ཆེ་ལ་ཡ་ད་རྦད་བྱས་ནས་གཅིག་ལ་གཅིག་ལན་དང་གཉིས་ལ་གཉིས་ལན་གྱི་ད་གང་ལྟར་རྒྱལ་བ་རིན་པོ་ཆེ་ལ་རྦད་ད་རྦད་དེ་ཁ་སོ་རེད། ཨ་ནི་བདེན་པ་ར་སྤྲོད་ནས་བྱས་ཡིན། ད་ལྟ་ལོ་མང་པོ་ཕྱིན་སོང་ཨ། ད་ལྟ་ཡིན་ད་ཁོང་ཚོ་གཅིག་རོ་ལངས་བརྒྱབ་ནས་བཤད་བསྡད་ཀྱི་འདུག་ཨ། སྙིང་རྗེ། ད་དུས་དེ་ལ་ཡ་ངས་ནམ་རྒྱུན་ནས་བཤད་བསྡད་ཀྱི་ཡོད། ཡ་ང་ཡ་སྙིང་རྗེ་ཡ་ཅིག་ད་གང་ལྟར་རེད་མ་གཏོགས་ཅིག་གི་འདི་ག་འདི་ལ་ཡ་གཅིག་ལན་གཉིས་ལན་བྱས་ཡ་ཅིག་མ་རེད། ད་ཁོ་རང་ཚོའི་སྣང་བ་ར་ཅིག་དག་ནས་རྒྱལ་བ་རིན་པོ་ཆེ་ལ་ཡ་ད་ཅིག་རེད་མ་རེད་ཅིག་བཤད་བསྡད་ཡ་ཅིག་གད་མོ་ལངས་ཡ་ཅིག་སྐད་ཆ་ཅིག་རེད། དྲང་པོ་བཤད་ན་ད་རེད་བ། དུས་ཚོད་འཕྲོ་བརླག་ར་ཅིག་མཐོང་གི་འདུག་ངས་འདུག་ཁྱེད་རང་ཚོ་ལན་རྒྱག་ཡ་དེ། ཡིན་ནའི་ཁྱེད་རང་ཚོ་གྲས་ལ་ཡ་ཅིག་ངས་རབ་རྟགས་ཤིག་བཏང་དགོས་ཡ་ཅིག་ག་རེ་འདུག་ཟེར་ན། རེད་བ། ད་རྒྱལ་བ་རིན་པོ་ཆེ་དགུང་ལོ་90་ལ་ཕེབས་ནས་ད་ལོའི་ད་དེ་ཨ་ནི་ཁ་སོ་རེད། མདོ་སྨད་མི་མང་གི་ད་འགོ་ཁྲིད་པའི་གི་དེ་ནི་ཁ་སོ་རེད་གོ་སྟོན། ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་ད་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཡ་ཆེ་བསྟོད་ད་ཁ་སོ་རེད། འཁྲུངས་སྐར་དུས་ཆེན་གྱི་དེ་ནི་སྲུང་བརྩི་ཞུ་སྟངས། དེ་ལ་ཡ་ད་རྒྱ་གར་གཞུང་རེད། ད་ག་ནང་བཞིན་ཨ་མི་རི་ཀས་གཙོས་པའི་ད་རྒྱལ་ཁབ་མང་པོ་ཅིག་གི་མི་སྣ་གལ་ཆེན་མང་པོ་ཅིག་དེ་སྐྱབས་མགོན་རིན་པོ་ཆེ་ལ་བཅར་ནས་དེ་རྨོངས་དད་མ་རེད། འདི་ག་དེ་དཔེ་ལེན་མ་རེད། འདི་ག་དེ་དཔེ་བསམ་པ་རྣམ་དག་གི་ཐོག་ནས་རྒྱབ་སྐྱོར་བྱས་ནས་རྒྱལ་བ་རིན་པོ་ཆེ་ལ་ཡ་གང་ལྟར་ཁ་སོ་རེད། འཁྲུངས་སྐར་སྲུང་བརྩི་ཞུ་ག་བཅར་བ་རེད་བ། འདི་ག་ཅི་ནས་བཅར་ཟེར་ན་གང་ལྟར་དུས་ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་གིས་ད་འཛམ་བུ་གླིང་འདིའི་ཐོག་ལ་ཡ་ད་བྱས་རྗེས་ག་གམ་ཙམ་བཞག་ཡོད་རེད། རེད་བ། ལྷག་པར་དུ་ཨ་ལས་གཞན་པ་བཤད་མ་དགོས་པ་བྱས། གཅིག་སེམས་པ་བཟང་པོ་སེམས་པ་བཟང་པོ་ཡར་རྒྱས་བཏང་ཡ། མིའི་གི་སྤྱོད་ལམ་ཀུན་སྤྱོད་ཡག་པོ་དེ་ཡར་རྒྱས་བཏང་ཡ། རེད་བ། དེ་འདྲའི་གི་ཐོག་ནས་ད་གང་ལྟར་ཅིག་འཛམ་བུ་གླིང་འདིའི་ནང་ལ་མི་མང་པོ་ཞེ་པོ་ཅིག་གིས་སྐྱབས་མགོན་རིན་པོ་ཆེ་ལ་ད། རེད་བ། ནང་པ་མེད་མཁན་མང་པོ་ཅིག་གིས་ལྷག་པར་དུ་དེ་ཚོས་སྐྱབས་མགོན་རིན་པོ་ཆེ་ལ་ཡ་གང་ལྟར་ད་ཆེ་མཐོང་བྱས་བྱས་གུས་བརྩི་ག་ཚད་ཞུ་གི་འདུག་རེད་བ། ད་སྐྱབས་མགོན་རིན་པོ་ཆེ་འགྲིག་གི་མི་འདུག་ཟེར་མཁན་དེ་གཉིས་རེད། ད་གཉིས། རྒྱ་མི་དམར་པོ་གཞུང་རེད། ཏི་ཏུ་མི་ཏི་ཏུ་དེ་ཚོ་བྱས། འདིའི་རྐུབ་ལ་ཡ་རྐུབ་གཡོག་རྒྱུག་མཁན། དེ་ལས་འདི་གི་ད་དངུལ་དངོས་ལྗན་ལྗིན་གྱི་ཐོག་ལ་ད་འདི་གི་ད་རག་ཡ་གི་ཆེད་དུ་འདིའི་རྐུབ་ལ་རྒྱུག་བསྡད་མཁན་གྱི་ད་དོལ་རྒྱལ་ཚོགས་པ་ཚོ་རེད། རེད་བ། ད་མ་གཞི་ནས་དོལ་རྒྱལ་འབྱུང་པོ་ཟེར་མཁན་དེ་སྙིང་རྗེ་ད་ཉམ་མེད་པོ། ད་ཅིག་ཁོ་ཡོད་མེད་གང་ཤེས་རེད་བ། ཉམ་མེད་པོ་ཞུ་ཆགས་བསྡད་མཁན་དེ་འདྲ་ཅིག་ལ་ད་ལྷ་མིའི་སྲུང་སྐྱོབ་ཚོགས་པ་ཟེར་ན་ད་མི་གི་ཕར་ལྷ་ལ་ཡ་སྐྱབས་དགོས་ཡ་ཅིག་ང་ཚོ་ཡིན་ན་ད་ཅིག་ཆོས་དོན་དུ་གཉེར་མཁན་མི་ཅིག་ཡིན་ན། ཨ་ནི་ཆོས་བློ་ཆོས་སུ་འགྲོ་བ། ཆོས་ལམ་དུ་འགྲོ་བ། ལམ་ལ་བར་ཆད་མ་ཡོང་བ་ལྷ་ལ་ཕར་ད་ང་ཚོ་སྐྱབས་ཞུ་གི་ཡོད་རེད་བ། ད་འདིའི་ཚབ་ལ་ཁྱེད་རང་ཚོ་གྲས་ཀྱིས་འབྱུང་པོ་རོ་ལངས། འབྱུང་པོ་ད་འབྱུང་པོ་རོ་ལངས་ཟེར་དགོས་རེད། འབྱུང་པོ་ད་གདོན་གཅིག་ལ་ཡ་ད་གདོན་ངན་པ་གཅིག་ལ་ཡ་ད་གང་ལྟར་ཁྱོད་ཚོའི་ཕར་ད་དམ་སྲི་གཅིག་ལ་ད་ཁྱོད་ཚོའི་ཕར་སྐྱབས་བཅོལ་གྱི་འདི་སྐྱབས་བཅོལ་ད་ཕར་བཞག་ད་ཕར་སྐྱབས་ག་འགྲོ་གི་ཡོད་ར། ཚུར་སྐྱབས་ཡ་ད་ཡོད་མ། ད་ཕར་སྐྱབས་ག་འགྲོ་གི་ཡོད་རེད་བ། ད་ཚུར་སྐྱབས་སྟངས་འདི་ག་རེ་སྐྱབས་གི་ཟེར་ན་ཁྱེད་རང་ཚོ་ཁོག་ལ་ཡ་ཞུགས་བྱས་ད་ཉེས་མེད་བྱང་ཆུབ་སེམས་དཔའ་དངོས་སུ་དེ་འདྲ་ཅིག་ལ་སྤྱན་རས་གཟིགས་དངོས་ཅིག་ལ་ཁྱེད་རང་ཚོ་ད་མཚན་སྨད་ཞུ་ཡ་གི་ད་ཞུ་ཡོང་གི་འདུག་བ། ད་ཁག་ཡོད་མ་རེད། སྤྱན་རས་གཟིགས་ག་འདྲ་ཟེར་རེད་ལབ་ཀྱི་རེད་བ། ད་ཁ་ནི་ཁག་ཡོད་མ་རེད། འདི་ལ་ངས་དེ་འདྲ་འབད་བརྩོན་བྱེད་ཀྱི་མེད་རེད་བ། ངས་སྔས་མ་སྔས་མ་ནས་ངས་ཞུས་ཚར། སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་14་པ་ཆེན་པོ་འདི་ཐམས་ཅད་མཁྱེན་པ་ཡིན་པ་མ་ཟད། སྤྱན་རས་གཟིགས་ཀྱི་ཡིན་པ་མ་ཟད། བ། ད་ཨ་ལ་སྤྱན་རས་གཟིགས་ཕར་བཞག་ལ་བྱང་ཆུབ་སེམས་དཔའ་ཡིན་པ་ཅིག་ད་གསལ་པོ་ཞེ་པོ་ཆགས་བསྡད་ཡོད་རེད་བ། ཁ་ནས་ང་ཚོ་ཁ་ནས་སྐྱབས་མགོན་ཡིད་བཞིན་ནོར་བུ་ལབ་ཀྱི་འདུག་བ། སྐྱབས་དང་མགོན་ཡིན་པ་ད་བོད་མི་མང་གི་ད་ཡིན་པ་བྱས། སྐྱབས་དང་མགོན་ཡིན་པའི་རྒྱུ་མཚན་འདི་རྒྱལ་བ་རིན་པོ་ཆེ་གི་མཚན་གཅིག་པུ་གཅིག་གི་ཐོག་ནས་གང་ལྟར་རྒྱ་མི་དམར་པོ་གིས་བོད་འདི་ཁྱུར་མིད་བཏང་ཐུབ་མ་སོང་ཨ། བོད་ཀྱི་ཆོས་དང་རིག་གཞུང་འདི་ཁྱུར་མིད་རྩ་མེད་བཏང་ཐུབ་མ་སོང་ཨ། འོ་ད་ལྟའི་འཛམ་བུ་གླིང་ལ་ཡ་ཉི་མ་ཤར་བ་ལྟ་བུ་བྱུང་སོང་ཨ། དཔལ་ནཱ་ལེནྡྲ་ཆོས་བརྒྱུད་འདི་ག་འདྲའི་བྱུང་སོང་ད། འོ་གཅིག་འདི་རེད་ད། སྐྱབས་མགོན་ཡིན་པའི་གི་རྟགས་དེ། སྤྱན་རས་གཟིགས་དང་བྱང་ཆུབ་སེམས་དཔའ་ཡིན་པའི་རྟགས་དེ་ག་རེ་ཟེར་ན། སྐྱབས་མགོན་རིན་པོ་ཆེ་ལ་ད་ཡའི་སྐུ་ཕྲེང་14་པ་དེ་ལ་ཡ་དད་པ་བྱས་པ་ཙམ་གྱིས་འདི་གི་མཚན་ནས་སྨོས་པ་ཙམ་གྱིས་ང་རང་ཚོ་ལ་ཡ་ད་བདེ་སྨོན་ནང་ལ་ཡོད་པ་ནང་བཞིན་ཨ་ནི་བས་ག་སོགས་རེད། ཡིད་ཀྱི་ཟུག་རྔུ་སྡུག་བསྔལ་ཐམས་ཅད་ཞི་བར་བྱེད་ནུས་པ། ལྷག་པར་དུ་འདི་གི་མཚན་ནས་སྨོས་པ་ཙམ་གྱིས་ཨ་ནི་ང་རང་ཚོ་ལ་ད་བདེ་བ་ཅིག་སྤྲད་ཀྱི་ཡོད་པ། དེས་ཨ་ནི་སྡུག་བསྔལ་ལས་སྐྱབས་ཀྱི་ཡོད་པ་ད་ང་ཚོ་བཤད་མི་དགོས་རེད་བ། ང་ཚོ་ཡར་མར་ཕྱོགས་ལ་ག་རེ་རྒྱལ་བ་རིན་པོ་ཆེ་གི་མི་ཡིན་ཟེར་ན། ཡ་ཕྱི་རྒྱལ་སུ་ཡིན་ན་རྒྱ་གར་ཡིན་ན་རེད། ད་འཛམ་བུ་གླིང་ག་པར་འགྲོ་བ་ཡིན་ན་གང་ལྟར་དཀའ་ངལ་འཕྲད་སོང་ན་རྒྱལ་བ་རིན་པོ་ཆེ་གི་མི་རེད་ཟེར་ན། དེ་མི་ཡག་པོ་རེད་ཟེར་ནས་ཚང་མས་ཀྱི་དེ་ལ་ཡ་ཆ་འཇོག་བྱེད་ཀྱི་འདུག་བ། འོ་གཅིག་དེ་རེད། ལྷག་པར་དུ་ཁྱེད་རང་ཚོ་གྲས་ཀྱིས་དངོས་སུ་གདོང་དངོས་སུ་མར་བཏོན་ནས་རྒྱལ་བ་རིན་པོ་ཆེ་ལ་ཡ་མཚན་སྨད་ཞུས་ཁ་བཏང་། གཅིག་གཅིག་མ་རེད། རྒྱལ་བ་རིན་པོ་ཆེ་མ་བིན་རེད། གཅིག་རེད། རྫུན་མ་རེད། གཅིག་རེད་གཉིས་རེད་བཤད་ཙག་ར་གང་ལ་དོན་དག་ད་ལྟ་བར་དུ་ཐོན་པ་རེད་ལ། ད་ལྟ་ཡིན་ནའི་མར་ཐོན་ཞིག་ད་རྒྱ་མི་དམར་པོའི་རྐུབ་ལ་རྟ་ལྕག་གཞུ་ཡོང་གོ་ད་ཁྱོད་ཚོ་ཁྱེད་རང་ཚོ་རྐུབ་ལ་རྟ་ལྕག་གཞུས་ནས་མར་བཏོན་བཏོན་ཡོང་བཏང་ཡོང་གོ་རེད་བ་ད། ད་ཁྱེད་རང་ཚོ་དུས་ཡུན་མ་གྲོན་ནས་མར་ཐོན་ཞིག་རྒྱལ་བ་རིན་པོ་ཆེ་གཅིག་ཡིན་པའི་ཡིན་ལུགས་སྡུག་ཅག་ཡིན་པའི་ཡིན་ལུགས་ཞུ་བཤད་ཡོང་གི་འདུག་བ། འདི་བཤད་ཡག་གི་ཉེར་ལེན་ལ་བརྟེན་ནས་ཁྱོད་ཚོ་ལ་ཡ་སྦ་ཁུག་ནང་ལ་ཅིག་རག་གི་ཡོད་རེད་བ། རེད་བ། ཁྱེད་རང་ཚོ་ལ་ཅིག་ད་སྦ་ཁུག་ནང་ལ་ཁ་ལ་ཟ་ཡ་ཅིག་ད་སྦ་ཁུག་ནང་ལ་ཅིག་ད་རྒྱག་ཡ་ཅིག་དངུལ་ཅིག་རག་གི་ཡོད་རེད་བ། འོ་འདི་ག་རེ་རེད། གཞན་མི་ཐབས་ཆག་ཅིག་ད་ག་ཅིག་ལ་བཤད་ནས་ཁ་བཏང་ན་སྤྲད་གི་རྒྱ་མི་གཞུང་གིས་སྤྲད་གི་མ་རེད་བ། རེད་བ། ཁྱེད་རང་ཚོ་ལ་དངུལ་ཅིག་རག་གི་ཡོད་པའི་རྒྱུ་མཚན་བྱས་ནས་རྒྱུ་མཚན་དུ་བྱས་ནས་ད་ཁྱེད་རང་ཚོ་རྦད་དེ་བྱེད་མ་འདོད་བཞིན་དུ་བྱེད་ག་ཚོད་བྱེད་སྙིང་མ་འདོད་བཞིན་དུ་མར་ཐོན་ཅིག་རྒྱལ་བ་རིན་པོ་ཆེ་ལ་ད་མཚན་སྨད་ཞུ་ཡ་འདི་གིས་ད་བྱེད་དགོས་ཀྱི་འདུག་བ། འདི་ག་ཅིག་བྱེད་ཀྱི་ཡོད་རེད། གནད་འགག་ག་རེ་རེད། འོ་ག་གན་མ་རེད། དངུལ་རེད་དངུལ། ཁྱེད་རང་ཚོ་ལ་དངུལ་ཅིག་རག་གི་ཡོད་རེད། རྒྱ་མི་གཞུང་གིས་རྒྱུ་བདག་པོ་རྒྱག་གི་ཡོད་རེད། ཁྱོད་ཚོ་ལ་ད་ཅིག་འདུག་བསམ་བྱས་དངུལ་ཅིག་སྤྲད་ཀྱི་ཡོད་རེད། འོ་ད་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་པ་ཡན་ཆད་ཀྱི་ཁྱེད་རང་ཚོ་གི་ལྟོ་གོས་དེ་འགྲིག་འགྲོ་གི་འདུག་བ། ལྟོ་གོས་ཚད་ཀྱི་འདུག་བ། འོ་འདི་རེད་ད། སྐྱབས་མགོན་ཡིན་པའི་རྟགས་འདི་རེད། སྤྱན་རས་གཟིགས་ཡིན་པའི་རྟགས་འདི་རེད། བྱང་ཆུབ་སེམས་དཔའ་ཡིན་པའི་རྟགས་འདི་རེད། རེད་བ། ག་ས། ཁྲོའམ་དད་པའི་སེམས་བྱུང་། ཁྲོའམ་མི་དགའི་སེམས་བྱུང་ན། རེད་བ། ཨ་ནི། བྱུང་ན། འདི་གི་དེ་དག་གི་དོན་ཀུན་འགྲུབ་པ་དོན་ཀུན་འགྲུབ་པར་གྱུར་ཅིག་ཟེར་ན་སྤྱོད་འཇུག་ནང་ལ་ཡོད་རེད་ཚིག་དེ། ངས་སོང་ཨ། འོ། ད་གང་ལྟར་དཔེ་དེ་བྱང་ཆུབ་སྤྱན་རས་གཟིགས་བྱང་ཆུབ་སྐྱབས་མགོན་རིན་པོ་ཆེ་ལས་ཁོ་རང་ལས་བྱང་ཆུབ་སེམས་དཔའ་ཡིན་པའི་རྟགས་དེ་སྤྱོད་འཇུག་ནང་ལ་གསུངས་པ་ནང་བཞིན་གྱི་ང་ལ་ཡ་དགའ་བོ་བྱེད་ད་ཨ་ཅང་ཅང་། ང་ལ་ཡ་མ་དགའ་བ་བྱས་བྱས་གང་ལྟར་མི་གཅིག་གིས་ད་ཅིག་ང་ལ་ངན་སྨྲས་བྱེད་ཀྱི་འདུག་པ་ཡིན་ན་ཁོ་རང་གི་དོན་དག་འགྲུབ་པར་ཤོག་ཟེར་ནས་སྨོན་ལམ་རྒྱག་ད་མོ་དོན་དག་ཁྱེད་རང་དོན་དག་འགྲུབ་ཀྱི་འདུག་བ། རེད་བ། ཁྱེད་རང་དོན་དག་ག་རེ་འགྲུབ་ཀྱི་འདུག་དངུལ་རག་གི་འདུག་བ། ལག་པ་ལ་ཡ། སྦ་ཁུག་ནང་ལ་དངུལ་འབོག་འབོག་བྱེད་ར་ཁ་རྒྱོ་རྒྱོ་བྱེད་ར་ཁྱེད་རང་ཨ་རག་དེ་འདྲ་བྱེད་ཀྱི་འདུག་བ། ཁྱོད་ཀྱི་ག་རེ་ད་ར་སེང་ཟེར་དེ་ཨ་རག་དེ་འདྲ་བྱེད་ཀྱི་འདུག་བ། འོ་འདི་ལ་ཨ་རག་འོས་ཆོས་ཀྱི་བཞག་ཡ་དེ། རྒྱ་མི་གཞུང་གིས་དངུལ་སྤྲད་པའི་ཉེར་ལེན་ལ་དེ་འདྲ་བྱེད་ཀྱི་ཡོད་རེད་བ། དེ་ཁྱེད་རང་ཚོ་རྒྱལ་བ་རིན་པོ་ཆེ་ལ་ཁ་བཏང་ཡ་དེ་སྙིང་རྗེ་ཡ་རེད། ཁྱེད་རང་ཚོ་གྲས་ཡ་ང་ཡ་རེད། རྣམ་རིག་ཐར་ལམ་གསལ་བྱེད་ནང་ལ་ཡོད་རེད་བ། ཐལ་བས་གཡོགས་པའི་མེ་དོང་བཞིན་དུ། གནས་འདི་བློ་ལྡན་ཤིན་ཏུ་བག་དང་ལྡན་པར་བྱའོ་ཟེར་དེ། ཁྱེད་རང་ཚོ་ཤེས་ཀྱི་རེད་བ། འོ་ད་ངས་འདིའི་ཐོག་ལ་ཐེངས་ངས་འགྲེལ་བཤད་རྒྱབ་དགོས་མེད། རྒྱབ་དགོས་མཐོང་གི་མི་འདུག་གཅིག་དེ་རེད། ད་གཉིས་ནས། ད་གཉིས་པ་དེ་ལ་རྒྱལ་དབང་ལྔ་པ་ཆེན་པོ་གིས་ལོ་300་མན་གོང་ནས་ད་360་ཟེར་བ་དེ་འདྲ་ཅིག་གི་གོང་ནས་རེད་བ། འོ་ཡ། འདི་དམ་སྲི་དོལ་རྒྱལ། དོལ་རྒྱལ་འབྱུང་པོ་འདི་དམ་སྲི་ཡིན་པ། བསྟན་དང་འགྲོ་བ་ཀུན་ལ་འཚེ་བ་བྱེད་མཁན་ཡིན་པ། འོ་དེ་མ་རུངས་པ་ཅིག་ཡིན་པ་ཅིག་དེ་དེ་དུས་ནས་ཐག་བཅད་ཚར་རེད། དེ་འདྲའི་ཐག་བཅད་རྒྱུ་གཅིག་གིས་གཅིག་ལ་གཅིག་གིས། འདིའི་རྗེས་ལ་རྒྱལ་དབང་ལྔ་པ་དང་དོ་མཉམ་པ་ཅིག་སླེབས་ནས། ཨ་ནི། ད་གང་ལྟར་དེ། མ་ལ་ད་སླེབས་ནས་རེད་བ། དོལ་རྒྱལ་འདི། ཡག་པོ་རེད། དོལ་རྒྱལ་འདི་འདྲ་རེད་ཟེར་མཁན་སུ་ཞིག་ད་ལྟ་བར་བྱུང་མྱོང་ཡོད་མ་རེད། བྱུང་ཡོད་མ་རེད་ད། རེད་བ། འོ་ད་རྒྱ་མི་གཞུང་གིས་ད་དོལ་རྒྱལ་ཡག་པོ་རེད་ཟེར་ཏེ་ཁྱེད་རང་ཚོ་མི་ཐབས་ཆག་ཞུ་བོ་དེ་ནས་མི་གླེན་ལྐུགས་གླེན་པ་ལྐུགས་པ་གཏི་ཐུག་བཟོ་དེ་འདྲ་ཁ་ཤས་ཅིག་གིས་ད་དོལ་རྒྱལ་གྱི་ཞུ་བོ་དགའ་18་ཡིན་ཟེར་ལབ་ཀྱི་ཡོད་རེད་བ། དེ་སྙིང་རྗེ་ཡ་རེད། རེད་བ། ད་ཁྱེད་རང་ད་འདི་ནང་ལ་ཡོད་བསྡད་མཁན་དེ་གིས་ད་ཁ་ཤས་ཤིག་འདུག་བ། ཚང་མ་གདན་ས་ནས་ཡོང་བསྡད་མཁན་ཞིག་རེད་བ། ཁྱེད་རང་ཚོ་གྲས་དེ་གདན་ས་ཁག་ནས་ད། སྐོར་ཟེར་བྱས་ཡོང་རྒྱུ་མི་ཞིག་རེད་བ། ཁྱེད་རང་ཚོ་གྲས་དང་པོ། ཨ་ནི་སྐོར་གྱི་ཚིག་ཅིག་ད་ཁོག་ལ་ཡ་འདོན་ཞུ་ཅིག་དེ་ནི་རྒྱ་ནག་རྒྱ་མི་ལ་ཡ་ལག་པ་ཟ་ག་ཕྱིན་པ་རེད་བ། ཨོ། བྱས་ཙང་ཁྱོད་ཚོ་གཅིག་ལ་གཅིག་ལ་གཉིས་ལ་གཉིས་ལ་བྱས་བྱས་ཡ་གི་ལག་ཁ་འདི་རྒྱ་མི་གི་ལས་ཀ་སྤྲད་པ་རེད་བ། ཁྱེད་རང་ཚོ་ལ་ཡ། འདི་སྤྲད་ཡ་འདི་གི་ད་དོལ་རྒྱལ་འབྱུང་པོ་ཟེར་མཁན་འདི། ཁོག་ལ་ཞུགས་ཡོང་དུས་ག་ལ་ད་ཁྱེད་རང་ཚོ་འདྲ་བོ་ཆགས་ཀྱི་རེད། མི་ག་འདྲ་བྱེད་ན། མི་འབའ་ར་གང་ཞིག་རེད་འདུག་བ། བྱས་ཙང་སྐྱབས་མགོན་རིན་པོ་ཆེ་གིས་བོད་མི་མང་དང་བོད་ཀྱི་བསྟན་པ་ཆབ་སྲིད་འདི་ཁྱེད་རང་ཚོ་མི་ཁ་ཤས་ཅིག་གིས་མི་གཏི་ཐུག་ཁ་ཤས་ཅིག་གདོང་ལ་བལྟས་བྱས་དེ་བློས་བཏང་ཐུབ་ཀྱི་མ་རེད། འདི་རེད་བ། སུ་ཡིན་བློས་བཏང་ཐུབ་ཀྱི་མ་རེད། ང་ཚོ་དཔེ་ཆ་ནང་ལ་ད་ག་ཡོད་རེད་ལ། ད་སུ་མི་འཇིག་རྟེན་ཁ་དཔེ་ལ་ཡིན་ན། ཆེན་པོའི་དོན་དུ་ཆུང་ཆུང་བློས་བཏང་མ་རེད་བ། ང་ཚོ་མ་ཆེན་པོའི་དོན་དུ་ཆུང་ཆུང་བློས་བཏང་དགོས་རེད་བ། རེད་བ། ཆུང་ངུ་ཆུང་ཆུང་ཞིག་དང་ཆེན་པོ་བློས་བཏང་མ་རེད་བ། བཏང་ན་ལྐུགས་པ་རེད་བ། མི་དེ་གླེན་པ་རེད་བ། རེད་བ། འོ་དེ་འདྲ་ཡོད་དུས་ག་ལ་ཁྱེད་རང་ཚོ་ད་ལྟ་ཡིན་སྣང་བ་ལ་ཞིག་དག་ནས་ད་རྒྱ་མི་གཞུང་གིས་དངུལ་ཞིག་སྤྲད་ཀྱི་ཡོད་ཙང་འདི་ལ་ཡ་ད་ཁྱོད་ཚོ་ད་ཅིག་ཞུ་བོ་དགའ་18་ཅིག་བྱས་འདུག་ཅིག་ཆོ་མེད་འདུག་བསམ་བྱས་ད་ཁྱོད་ཚོ་ཆོམ་ཡོང་གི་རེད་བ། མེད་གང་ལ་ཡ་ཆོམ་ཡོང་གི་རེད་བ། འདི་སྙིང་རྗེ་ཆེ་རེད། གཅིག་འདི་རེད། ད་ཁྱེད་རང་ད་ཅི་འདི་བཤད་སོང་ཨ། འདི་ད་ར་སེང་ཟེར་ཡ་འདི་གི་རྒྱལ་དབང་སྐུ་ཕྲེང་13་པ་བས་ཅིག་རེད། ཤུགས་ནས་བསྟན་གྱི་ཡོད་དེ་བསྟན་གྱི་ཡོད་བསྟན་མཁན་རེད་བཤད་སོང་ཨ། ཁྱེད་རང་ཚོ་ལྐུགས་པའི་གླེན་པའི་སྐད་ཆ་རེད། ཁྱེད་རང་ཚོ་འདི་ག་རྒྱལ་རབས་ཀློག་མ་མྱོང་བའི་རྟགས་རེད། རྒྱལ་དབང་སྐུ་ཕྲེང་13་པ་ཆེན་པོ་མཆོག་གིས་སྐྱབས་རྗེ་ཕ་བོང་ཁ་བདེ་ཆེན་སྙིང་པོ་རེད་བ། ཨ་ནི་བཟང་བཙོན་ལ་བཅུག་པ་རེད་ད། རེད་བ། དང་པོ་སྐུ་ཚེ་སྟོད་ལ་ཡ། སྐྱབས་རྗེ་ཕ་བོང་ཁ་བདེ་ཆེན་སྙིང་པོ། ད་ངས་ཆ་ཚང་བཤད་ཀྱི་ན་རིང་པོ་ཆགས་ཀྱི་རེད། ཁྱེད་རང་ཚོ་རེད་བ། མགོ་ན་ཡ། ཁྱེད་རང་ཚོ་སྙིང་རྗེ་རེད། ད་སྐད་ཆ་དེ། སྐྱབས་རྗེ་ཕ་བོང་ཁ་བདེ་ཆེན་སྙིང་པོ་དང་པོ། སྨོན་ལམ་ལ་ཡ། དགའ་ལྡན་ཁྲི་རིན་པོ་ཆེ་གི་ད་ག་ནས་ཁྲི་པའི་གི་ལམ་རིམ་གྱི་གསུང་ཆོས་གནང་ས་བཅས་ལ། སྐྱེས་རབས་34་གསུང་ཆོས་གནང་ས་དེ་ལ། དགའ་ལྡན་ཁྲི་པ་ལ་གནང་མ་བཅུག་པ་བྱས་ནས་སྐྱབས་རྗེ་ཕ་བོང་ཁ་ལ་ཡ་ཐུགས་བརྩེ་ཞུ་གནང་ནས་ཐུགས་རེ་གནང་ནས་དེ་གསུང་ཆོས་གནང་བཅུག་པ་རེད། ཡང་སོང་ང་དང་པོ་དེ་ལ་ཡ། འོ་འགོ་སྟོད་ལ། རྗེས་ལ་སྐྱབས་རྗེ་ཕ་བོང་ཁ་བདེ་ཆེན་སྙིང་པོ་གིས་ད་གྲ་མ་འགྲིག་མང་པོ་ཞིག་བཏང་ནས་དོལ་རྒྱལ་ལ་ལག་པ་འཆང་། དོལ་རྒྱལ་འབྱུང་པོ་ཨ་ནི་བླ་མ་མཆོད་པའི་ཚོགས་ཞིང་ལ་བཅུག་ཡས་ལ་སོགས་པ་དེ་འདྲས་ཀྱི་ད་གྲ་མ་འགྲིག་ལས་ཀ་མང་པོ་ཞིག་བྱས་ཡོང་དུས། གང་ལྟར་སྐྱབས་རྗེ་ཕ་བོང་ཁ་བདེ་ཆེན་སྙིང་པོ་ཁོང་བས་ད་མགོ་ནས་ཡང་དོན་ཡ་མེད་པ་ཅིག་མི་མང་དཀྱིལ་ལ་དོན་ས་མེད་པ་ཅིག་ཨ་ལས་ལམ་རིམ་གྱི་ཆོས་ཤིག་ཕར་བཞག་གསུང་ཆོས་ཅིག་གནང་ཆོག་གི་མེད་པ་ཅིག་ཨེ་འདྲ་ཅིག་བཟོས་སོང་ཨ། བཟོས་གནང་ཡོད་རེད། མཁྱེན་སོང་ཨ། ཨ་ལས་སྐུ་ན་13་པ་གི་ཤུགས་ནས་བསྟན་གྱི་ཡོད་པ་ད་ཕར་བཞག་ཞུ། བདེ་ཆེན་སྙིང་པོ་ཕ་བོང་ཁ་བདེ་ཆེན་སྙིང་པོ་ཞུ་གི་ཡིན་ཟེར་མཁན་གཅིག་དེ་གང་ལྟར་ཨེ་འདྲའི་ལོ་རྒྱུས་བཤད་ཡ་ཡོད་རེད། གསོལ་དཔོན་དང་ཁོ་རང་གི་གསོལ་དཔོན་ཕྱག་མཛོད་དེ་ཚོ་གྲས། རྟ་དང་བོང་གུའི་གཡེར་ཁ། སྐེ་གི་སྐེ་ལ་ཡ་དྲེའུའི་གཡེར་ཁ་དེ་ཀྲོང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 ་ཟེར་པད་མ་རྒྱུག་ཡོང་གི་ཡོད། ཁོ་སྐད་ཅིག་གོ་ཡོང་དུས་ང་ལ། ཕ་བོང་ཁ་བདེ་ཆེན་སྙིང་པོ་དང་ཁོ་རང་གི་ཕྱག་མཛོད་གཉིས་དེ་ཡར་མར་རྒྱུག་ཅིག་ད་གང་ལྟར་རྦད་དེ་ཞེད་སྣང་གི་དངངས་སྐྲག་གི་ད་ག་རེ་བྱེད་ཡོང་། ད་རྦད་རྟ་གི་གཡེར་ཁ་གི་དྲེའུ་གཡེར་ཁ་སྐེ་ལ་གོ་ཡོང་དུས་ནས་ཞེད་བྱས་གང་ལྟར་དེ་འདྲས་ཀྱི་ཞེད་སྣང་བྱེད་དགོས་ཡ་ཅིག་ཆགས་དེ་རེད། ཤེས་སོང་ང་། སྐུ་ཚེ་སྨད་ལ་ཡ། འོ་འདི་རེད་ད། བྱས་ཙང་སྐྱབས་མགོན་སྐུ་ཕྲེང་13་པ་གིས་དམ་དྲག་ཞེ་པོ་ཅིག་གནང་ནས་སྐྱབས་རྗེ་ཕ་བོང་ཁ་བདེ་ཆེན་སྙིང་པོ་ཨ་ལས་གསུང་ཆོས་དང་ལམ་རིམ་དང་ཕར་བཞག་མི་གཅིག་གི་སྒང་ལ་ཡ་མི་གཉིས་གསུམ་གྱི་སྒང་ལ་ཡ་གསུང་ཆོས་གནང་ཆོག་མེད་པ་དེ་འདྲས་ཀྱི་དམ་དྲག་གནང་འདུག་ཨ། མཁྱེན་སོང་ཨ། འོ་འདི་རེད་ད། བྱས་ཙང་རྒྱལ་དབང་སྐུ་ཕྲེང་13་པ་ཆེན་པོ་མཆོག་གིས་དོལ་རྒྱལ་དེ་དམིགས་བསལ་གྱི་བཀག་འགོག་གནང་འདུག་ཨ། བསྟེན་ཡ་ད་ཕར་བཞག་བཀག་འགོག་གནང་འདུག་ཨ། འོ་འདི་རེད། བཀག་འགོག་གནང་བའི་རྒྱུ་མཚན་དེ་སྐྱབས་རྗེ་ཕ་བོང་ཁ་བདེ་ཆེན་སྙིང་པོ་ག་ཚད་སྐུ་ངལ་འཕྲད་འདུག་ཁྱེད་རང་ཚོ་བོད་ནས་པར་བརྒྱབ་བཞག་པའི་གི་སྐྱབས་རྗེ་ཕ་བོང་ཁ་བདེ་ཆེན་སྙིང་པོ་གི་རྣམ་ཐར་དེ་ཀློག་དང་། ཁྱེད་རང་ཚོ་རྣམ་ཐར་དེ་ཀློག་གི་ཀློག་གི་རྣམ་ཐར་དཔེ་ཆ་ནང་ཡི་གེ་ནང་ལ་འཁོད་བསྡད་པ་འདི་ཕར་བསུབ་བྱས་ཁྱེད་རང་ཚོ་ཡང་དེ་འགྲེལ་བཤད་ལོག་པ་རྒྱག་གི་འདུག་ཨ། འོ་འདི་ལ་མ་ཕན་ས། བྱས་ཙང་དོལ་རྒྱལ་འབྱུང་པོ་ཟེར་མཁན་དེ་ཁོག་ལ་ཡ་ཞུགས་ཚར་སོང་ན་ཁོ་རང་བཞིན་མེད་པའི་སྐད་མ་ཕན་བཤད་དགོས་ཡ། སྐད་ཆ་ཀྱོག་ཀྱོག་བཤད་དགོས་ཡ། ཁྲམ་པ་བཤད་དགོས་ཡ། འོ་ལམ་ཁ་ལོག་པ་ཞིག་འགྲོ་དགོས་ཡ། རེད་བ། ཁོ་དམ་སྲི་རེད་བ། དམ་སྲི་འབྱུང་པོ་ཟེར་མཁན་དེ་གདོན་ཟེར་མཁན་དེ་ཁོག་ལ་ཡ་ཞུགས་སོང་ན་མི་དེ་དེ་འདྲ་ཆགས་འགྲོ་གི་ཡོད་ས་རེད་བ། འོ་བྱས་གནད་འགག་འདི་རེད་ད། ཁྱེད་རང་ཚོ་མཁྱེན་སོང་ཨ། སྐུ་ཕྲེང་13་པ་གིས་དོལ་རྒྱལ་བསྟེན་གྱི་མེད་པ་གནད་འགག་འདི་རེད་ད། བྱས་ཙང་ད་ལྟའི་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་དམིགས་བསལ་གྱི་ར་སྟོད་མཁན་རིན་པོ་ཆེ་དང་ར་སྟོད་མཁན་ཟུར་གཉིས་ལ་ཡ་གསུང་དགོས་ཡ་གནད་འགག་དེ་ཆགས་ཀྱི་ཡོད་ད། གསུང་ས་ཁོ་རང་གཉིས་ལ་གསུངས་པ་རེད་དེ། གོ་དགོས་ཡ་ང་རང་ཚོའི་བོད་མི་མང་ཡོངས་རྫོགས་ཀྱི་ད་བོད་ཕྱི་ནང་གཉིས་སུ་བསྡད་མཁན་གྱི་ཡོངས་རྫོགས་ཀྱི་དེ་ཉམས་སུ་ལེན་དགོས་ཡ། ལག་ལེན་བསྟར་དགོས་ཡ། དེ་གོ་དགོས་ཡ་གནད་འགག་དེ་རེད་སྐད་ཆ་དེ། དེའི་གོང་ལ་ཡ་བུ་མོ་གཅིག་ལ་ཡ་ང་ལ་ཡ་དོལ་རྒྱལ་གྱིས་གནོད་ཀྱི་འདུག་འབྱུང་པོ་དེ་གིས་གནོད་ཀྱི་འདུག་ཟེར་ཏེ་ཞུས་ཏེ་སྐྱབས་མགོན་རིན་པོ་ཆེ་གིས་དེ་ལ་ཡ་དེ་ནི་དམིགས་བསལ་གྱི་ད་གང་ལྟར་ཅིག་བཀའ་གནང་། ཨ་ནི་མཇུག་གུ་དེ་དེ་བཀའ་གནང་འདུག་བ། མཁྱེན་སོང་ཨ། འདིའི་སྔོན་ལ་ཡ་སྔས་མ་ལོ་ཁ་ཤས་ཤིག་གོང་ལ་སྐྱབས་མགོན་རིན་པོ་ཆེ་གིས་ད་གང་ལྟར་བྱང་ཆུབ་སེམས་ཀྱི་ཉམས་ལེན་གནང་ནས་འབྱུང་པོ་དོལ་རྒྱལ་ཟེར་མཁན་འདི་གས་དེ་ཚུར་སྙིང་རྗེ་ཚུར་བྱམས་སྐྱོང་གནང་ནས་འདི་གས་དེ་ཕར་གཡུག་བཞག་ཡ་རེད་མི་འདུག་བྱམས་སྐྱོང་གནང་ནས་ཚུར་ད་གང་ལྟར་བྱམས་པོ་བྱེད་དགོས་ཡ། སྙིང་རྗེ་ཡ་བྱེད། སྙིང་རྗེ་གི་ཡ་ང་བ་ཡ་ང་ཡ་དང་སྙིང་རྗེ་གི་ཡུལ་རེད་གསུང་གི་ཡོད་རེད་མ་གཏོགས་ཅིག་གིས་འདི་དོལ་རྒྱལ་བཀག་ཡ་དེ་ནོར་ཞེས་གསུང་གི་ཡོད་མ་རེད་ད། འདི་ཁྱེད་རང་ཚོས་འདི་འགྲེལ་བཤད་ལོག་པ་རྒྱག་གི་འདུག་བ། འོ། ཁྱེད་རང་ཚོ་དངོས་གནས་ཅིག་དྲང་ངེས་ཀྱི་རྣམ་འབྱེད་དེ་ཕྱེ་ཐུབ་ཀྱི་མི་འདུག་བ། འོ་འདི་རེད་ད། ཁྱེད་རང་ཚོ་ཀླད་པ་མེད་པའི་རྟགས་དེ་ལྐུགས་པ་ཡིན་པའི་གཏི་ཐུག་ཡིན་པའི་རྟགས་འདི་རེད་ད། དྲང་ངེས་ཀྱི་རྣམ་འབྱེད་དེ་པ། ཆོས་རབ་རྣམ་འབྱེད་ཀྱི་ཤེས་རབ་ཟེར་མཁན་འདི་འདྲ་ཅིག་གོ་འདི་འདྲ་ཅིག་ལ་གོ་གི་ཡོད་ཀྱི་རེད་ད། ང་ཞེ་དྲག་དེ་གང་མེད་དེ། སྐྱབས་མགོན་རིན་པོ་ཆེ་གིས་གསུང་ཡ་དེ་འབྱུང་པོ་དོལ་རྒྱལ་ཟེར་མཁན་དེ་ཁོ་སེམས་ཅན་ཅིག་རེད། ཁོ་མ་རུངས་པ་ཅིག་རེད། མི་ལ་མ་རུངས་པ་ཅིག་ཡོད་རེད། མི་ལ་ཡ་གནོད་ཀྱི་ཡོད་རེད། གནོད་པ་མ་ཚད་པའི་སངས་རྒྱས་ཀྱི་བསྟན་པ་ལ་ཡ་ད་གང་ལྟར་གནོད་འཚེ་བྱེད་ཀྱི་ཡོད་རེད། སངས་རྒྱས་ཀྱི་བསྟན་པ་དང་བསྟན་འཛིན་གྱི་སྐྱེས་བུ་དམ་པ་ལ་གནོད་སོང་ན་ད་ང་ཚོ་དཔེ་ཆ་ནང་ཡོད་པ། སྡང་དགྲ་གནོད་བྱེད་འབྱུང་པོ་སྡིག་དགྲ་ཐམས་ཅད་ཟེར་ད་དེ་ཚོ་གསུང་གི་ཡོད་རེད་བ་ད། རེད་བ། སངས་རྒྱས་ཀྱི་བསྟན་པ་དང་། སངས་རྒྱས་ཀྱི་བསྟན་པ་ལ་ཡ་ད་ག་རེ་ཟེར་དགོས་རེད། དེ་འདྲ་ཅིག་གི་འཛིན་སྐྱོང་སྤེལ་གསུམ་གནང་མཁན་ལ་གནོད་སོང་ན་ད་ག་རེ་རེད། དམ་ཉམས་ཟེར་མཁན་དེ་ཚོ་རེད་བ། འོ། བྱས་ཙང་འབྱུང་པོ་དོལ་རྒྱལ་ཟེར་མཁན་དམ་ཉམས་ཆགས་བསྡད་ཡོད་རེད་བ། ཁོ་རང་དམ་ཉམས་ཡིན་པ་དེ་ཁོ་རང་གི་དམ་སྲི་འབྱུང་པོ་ཡིན་ཟེར་ནས་ང་དགེ་ལྡན་པའི་དམ་སྲི་ཡིན་ཟེར་ནས་ཁོ་རང་གིས་ཁས་ལེན་བྱས་འདུག་བ། འོ་འདི་ཁྱེད་རང་ཚོ་ཕལ་ཆེར་ཤེས་དགོས་ཀྱི་ཡོད་ཀྱི་རེད། ད་ཁྱེད་ཚོ་རྒྱ་མི་དམར་པོའི་གདོང་པ་ལ་བལྟས་བྱས་ཁྱེད་ཚོ་ད་ཤེས་ཐུབ་ཀྱི་ཡོད་ཀྱི་མ་རེད་བ། འོ་འདི་ཁག་ཡོད་མ་རེད། ཁྱེད་རང་ཚོ་ད་ང་ཅིག་ངས་གོང་དུ་ཞུས་སོང་ཨ། སྐྱབས་མགོན་རིན་པོ་ཆེ་ལ་སྐྱབས་ཟེར། ང་ཚོ་ཅིག་དགའ་མཁན་ཅིག་གིས་དད་པ་བྱེད་མཁན་ཅིག་གིས་དད་པ་བྱས་ན་དེ་ལ་བབས་པའི་ང་ཚོ་བསོད་ནམས་བསགས་ཀྱི་ཡོད་རེད། དོན་དག་སྒྲུབ་ཀྱི་ཡོད་རེད། དངོས་གནས་ཧ་ལས་ཡ་ཅིག་རེད། ཁྱེད་རང་ཚོ་གིས་རྒྱ་མི་དམར་པོའི་གདོང་པ་ལ་བལྟས་བྱས་སྐྱབས་མགོན་རིན་པོ་ཆེ་ལ་ཡ་མཚན་སྨད་ཞུས་ཁ་བཏང་། སྐྱེ་བ་ཕྱི་མ་ད་ལྟ་ས་ཡོད་ཀྱི་མ་རེད་དེ། སྐྱེ་བ་འདི་ད་ཉི་མ་ཁ་ཤས་དོན་དག་ལ་ཁྱེད་རང་ད་སྦ་ཁུག་ནང་ལ་པེ་ཤ་རྐྱང་གི་འདུག་བ། དོན་དག་ཅིག་སྒྲུབ་ཀྱི་འདུག་བ། ཁྱེད་དོན་དག་ཅིག་སྒྲུབ་ཡོང་གི་འདུག་བ། འོ་སྐད་ཆ་འདི་རེད། ད་གཞན་མང་པོ་ཐག་རིང་པོ་འགྲོ་གི་མ་རེད། ང་ཚོ་འདི་ལ་ཡ་རྣམ་འགྲེལ་དང་རིག་པ་མང་པོ་བཏང་དགོས་ཀྱི་མ་རེད། འོ་ད་གནད་འགག་ཅིག་འདི་རེད། རེད་བ། ད་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་དམ་བཅའ་བཞི། ཆོས་ལུགས་མཐུན་འབྲེལ་ཟེར་འདི། དེང་སང་འཛམ་བུ་གླིང་ནང་ལྟ་དང་། ཡེ་ཤུའི་ནང་ལྟ་དང་། ཁ་ཆེ་ནང་ལྟ་དང་། ད་རྒྱ་གར་ནང་ལྟ་དང་། ད་གང་ལྟར་ཅིག་ཆོས་ལུགས་ནང་ལ་མང་པོ་རྙོག་དྲ་ཡོང་བསྡད་འདི། ཆོས་ཁ་ལ་ཁྱེར་རྙོག་དྲ་ཡོང་གི་ཡོད་རེད་བ། ད་ཁྱེད་རང་ཚོ་གཅིག་པ་རེད་བ། ཁྱེད་རང་འདི་ནང་ཚུད་ཀྱི་ཡོད་རེད། ཁྱེད་རང་ཚོ་གྲས་དེ་རེད་བ། འདི་ཁ་ལ་ཁྱེར་ནས་ཁྱོད་ཚོ་ད་བྱེད་བསྡད་ཀྱི་ཡོད་རེད་བ། གང་ལྟར་སྤྱིར་བཏང་ད་ལྟ་ཅིག་འདི་ངས་སྣོན་པ་བརྒྱབ་པ་ཡིན་ན། དམ་སྲི་དོལ་རྒྱལ་ཟེར་དེ་འབྱུང་པོ་བསྟེན་ཡ་དེ་ཆོས་མ་རེད་ད། སྐྱབས་མགོན་རིན་པོ་ཆེ་གིས་ལོ་མང་པོ་ཅིག་གི་སྐོར་ནས་ཨིན་ཇི་ནང་ལ་གསུངས་ཚར་རེད། Spirit worship ཟེར་དེ་ཆོས་མ་རེད། Not religion། ཆོས་མ་རེད། དམ་སྲི་འབྱུང་པོ་བསྟེན་ཡ་དེ་ལ་ག་རེ་དེ། ཨོ་དམ་སྲི་འབྱུང་པོ་ཅིག་གསོད་ག་གསོད་ག་གསོད་པ་རེད་མ་གཏོགས་གང་ཡང་མ་རེད་བ། འདི་ནོར་བ་རེད་སོ་གསལ་པོ་གསུངས་ཚར་སོང་ཨ། རེད་བ། དེ་མ་ཟད་པའི་རྗེ་རིན་པོ་ཆེ་གིས་གང་ལྟར་གསུང་ན་པ་ཡིན་པ་ཡོད། ཕལ་ཆེར་གསུང་ན་པ་ཡིན་ན་དག་པ་ཅིག་གི་ནང་ལ་ཡོད་རེད། རྗེ་བཙུན་རེད་མདའ་བ་ལ་ཡ་ཨ་ནི། ཁ་སོ་རེད། ད་ལན་ཅིག་བསྐྱོན་གནང་ནས། ང་ད་སྐྱེས་བུ་གསུམ་གྱི་སྲུང་མ་དེ་ག་འདྲས་ཅིག་དགོས་རེད་ཟེར་སྒང་ལ། དེ་ནི་མགོན་པོ། སྐྱེས་བུ་ཆེན་པོ་ལ་མགོན་པོ། སྐྱེས་བུ་འབྲིང་ལ་ཡ་དམ་ཅན་ཆོས་རྒྱལ། ཨ་ནི་རྣམ་སྲས། སྐྱེས་བུ་འབྲིང་ལ་རྣམ་སྲས་བྱས། སྐྱེས་བུ་ཆུང་ངུ་ལ་ཨ་ནི་དམ་ཅན་ཆོས་རྒྱལ་བྱས་ནས། ལྷག་པར་དུ་མགོན་པོ་དང་ཆོས་རྒྱལ་གཉིས་དེ་ད་ཐུན་མོང་མ་ཡིན་པའི་གི་རྗེ་རིན་པོ་ཆེ་གི་སྲུང་མ་ཡིན། དེ་ལས་སྤྲོས་ཏེ་ཨ་ནི་སྲུང་མ་མང་པོ་བསྟེན་གྱི་བསྡད་ན། ཨ་ནི་འདི་ཙང་འགྲིག་གི་མ་རེད་བྱས་ཅིག་གང་ལྟར་རྗེ་རིན་པོ་ཆེ་རང་གི་དམིགས་བསལ་གྱི་ཐུན་མོང་མ་ཡིན་པ་ཞིག་མ་རྗེ་འཇམ་པའི་དབྱངས་ནས་མར་ད་འདི་བཀའ་སློབ་ཞུས་ནས་གང་ལྟར་ཟིན་བྲིས་བཏབ་བཞག་པ་ཞིག་རེད་འདུག་བ། འདུག་བ། འོ་འདི་ཁྱེད་རང་ཚོ་ད་ཁྱོད་དགེ་ལྡན་པ་ཞུ་གི་ཡིན་ཟེར་གྱི་ཡོད་རེད་བ། ཁྱོད་ཚོ་དགེ་ལྡན་པའི་དམ་སྲི་ཁོག་ལ་ཞུགས་རྗེས་ཁྱོད་དགེ་ལྡན་པ་ཡིན་ཟེར་གྱི་ཡོད་རེད་མ་གཏོགས་ཁྱེད་རང་ཚོ་དགེ་ལྡན་པ་མ་རེད་བ། རེད་བ། དངོས་གནས་དྲང་གནས་རྗེ་རིན་པོ་ཆེ་གི་བསྟན་པ་ལ་ཡ་གཅེས་སྐྱོང་བྱེད་མཁན་བྱས་ན་དམ་ཅན་ཆོས་རྒྱལ་གཙོ་བོ་རེད། མགོན་པོ་ཕྱག་དྲུག་གཙོ་བོ་རེད། སོང་ཨ། དཔལ་ལྡན་ལྷ་མོ་ནི་ང་རང་ཚོ་གི་ཐུན་མོང་མ་ཡིན་པའི་གི་ད་རྦད་དེ་དངོས་གནས་ཅིག་ད། སྤྱིར་བཏང་མི་ཡུམ་མཆོག་ཙ་མུན་ཌི་ཟེར་ན་འགྲིག་གི་རེད། གང་ལྟར་ཅིག་ད་ཡུམ་རྡོ་རྗེ་རོ་ལངས་མ་ཟེར་ན་འགྲིག་གི་རེད། ཡུམ་རྡོ་རྗེ་ཕག་མོ་མ་མོ་ཟེར་ན་འགྲིག་གི་རེད། དེ་འདྲའི་ཅིག་ད་དམིགས་བསལ་གྱི་བདེ་མཆོག་གི་ཐུན་མོང་མ་ཡིན་པ་ཅིག་འབྲེལ་བ་ཡོད་བསྡད་པའི་གི་ད་ལྟ་དཔལ་ལྡན་ལྷ་མོ་འདི་ད་རྒྱལ་དབང་རིམ་བྱོན་ནས་མར་འབྲེལ་བ་ཡོད་བསྡད་པའི་ད་བོད་ཀྱི་བསྟན་པ་ཆབ་སྲིད་དོན་དག་ལ་ཡ་ད་གང་ལྟར། རྒྱལ་བ་རིན་པོ་ཆེ་པའི་ཉིན་མཚན་དུས་དྲུག་ཏུ་སྐྱོང་བསྡད་མཁན་ཅིག་དཔལ་ལྡན་ལྷ་མོ་ཆགས་བསྡད་ཀྱི་ཡོད་རེད། རེད་བ། འདི་ང་ཚོ་ཧ་གོ་དགོས་རེད། དེ་ལས་སྤྲོས་ཀྱི་སྲུང་མ་ཇི་ལྟར་མང་པོ་འཇིག་རྟེན་འདས་སྲུང་མང་པོ་ཡོད་རེད། ང་ཚོ་རི་བོ་དགེ་ལྡན་པ་ཅིག་ཡིན་པ་ཡིན་ན་དེ་ལས་སྤྲོས་པའི་སྲུང་མ་ཅིག་ད་གང་ལྟར་ལག་པ་འཆང་ཡ་མེད་རེད། དམ་སྲི་འབྱུང་པོ་དེ་འདྲ་ཡི་ད་ཁ་ལ་འཁྱེར་བྱས་ཏེ་ཁྱེད་རང་ཚོ་ད་ཁྱེད་རང་ཚོ་བྱེད་སྟངས་ལྟོས་དང་། རེད་བ། དེ་ད་ངས་ད་ལྟ་བོད་ལ་བསྡད་མཁན་ཡིན་ནའི་རེད། ད་ང་རང་ཚོ་གཞིས་བཞུགས། ད་བོད་ལ་བསྡད་མཁན་གཞོན་སྐྱེས་ཚོ་ཡིན་ནའི་རེད། ད་འགོ་ཚུགས་ལ་མ་མང་པོ་ཡོད་རེད་བ། དེ་ཚོ་ངའི་སྐད་ཆ་ལྟ་གི་ཉན་གྱི་ཡོད་པ་ཡིན་ན། དམ་སྲི་དོལ་རྒྱལ་འབྱུང་པོ་ཟེར་གི་ད་དོལ་རྒྱལ་ཤུགས་ལྡན་རྡོ་རྗེ་ཤུགས་ལབ་ཀྱི་འདུག་བ། ཤུགས་ལྡན་ཤུགས་ལྡན་ཟེར་ཡ་འདི་ལྷ་འདི་ལྷ་མ་རེད། འདྲེ་རེད། འབྱུང་པོ་རེད། ཁོ་ཡི་དྭགས་རེད། ཡི་དྭགས་ཡིན་པ་ན་ནི་རྒྱལ་དབང་ལྔ་པ་ཆེན་པོ་གིས་ད་ལོ་300་གོང་ནས་ད་གང་ལྟར་ཐག་བཅད་བཞག་པ་ཅིག་རེད་བ། ཨ་ནི་ཅིག་གི་ག་སོ་རེད། དམ་སྲི་འབྱུང་པོ་ཡིན་པ། བསྟན་དང་འགྲོ་བ་ཀུན་ལ་འཚེ་བ་བྱེད་མཁན་ཡིན་པ། རེད་བ། འོ་དེ་འདྲ་ཅིག་གི་ད་གང་ལྟར་ཅིག་ད་ཁོ་དགེ་ལྡན་པའི་དམ་སྲི་ཞིག་ཡིན་དུས་ག་ལ་དེ་ལྷ་མ་རེད། ཁོ་འདྲེ་རེད། དེ་ལས་ལག་པ་འཆང་རྒྱུ་ཅང་མེད་རེད། དེ་ལག་འདུག་བ། ཅིག་འདི་གི་པར་འདྲ་པོ་མཐོང་བས་ན་མར་གཡུག་ཅིག་མེ་སྲེག་བཏང་ཅིག་གང་ལྟར་གཡུག་གཡུག་དགོས་ཡ་ཞིག་རེད་མ་གཏོགས་ཅིག་གི་འདི་ང་ཚོ་ལག་པ་འཆང་ཡ་གི་ཅ་ལག་རྩ་ནས་མ་རེད་ཟེར་བྱས་འདི་ངས་གསལ་པོ་ཞུ་འདོད་བྱུང་། འདི་ཡོད་པ་ད་འདི་ཁུངས་དང་བཅས་པ་ཡིན། འདི་མ་གཞི་ངས་མ་འོངས་པ་ལས་ད་ཅི་ད་ངས་གློག་བརྙན་མང་འདི་སྐོར་ལ་ཡ་བརྙན་མང་པོ་བཟོས་ཡོད། ད་ཡིན་ནའི་གསར་པ་དེ་འདྲ་ཡང་ཁོ་ཚོ་ཅིག་རྒྱ་མི་དམར་པོའི་ཁ་ལ་རྒྱུག་ཅིག་མ་ཅིག་ཐོན་ཡོང་གི་འདུག་བ། ཅིག་ཅིག་བཤད་ཡ་ཞིག་འདུག་བསམ་གྱི་རྒྱལ་བ་རིན་པོ་ཆེ་ལ་ཡ་ད་མཚན་སྨད་ཞུ་གི་འདུག་བ། འོ་འདི་ངས་ཁྱེད་རང་ཚོ་ལ་ཡ་ད་ཨ་ལེ་བི་བི་ཞིག་ངས་ཞུས་པ་ཡིན། ད་རིང་པོར་ཆགས་འགྲོ་གི་འདུག་ཅི་ད། གད་མོ་ལངས་ཡ་འདྲ་ཅིག་རེད། ད་སྐད་ཆ་ཅིག་སྐད་ཆ་འཕྲོས་འགྲོ་གི་མ་གཏོགས་ཅིག་གི་རྒྱལ་བ་རིན་པོ་ཆེ་དགུང་ལོ་90་ལ་ཕེབས་ནས་དེ་འདྲའི་གི་ད་བོད་བསྟན་པ་ཆབ་སྲིད་བོད་སྤྱི་གི་དོན་དག་ལ་ད་གང་དེ་འདྲའི་ཅིག་གི་སྐུ་ལས་བསྐྱོན་ནས་དགུང་ལོ་90་ཕེབས་ཡོང་དུས་གང་ལ། དེ་ལ་ཡ་བཀའ་དྲིན་རྗེས་དྲན་གྱི་ཚབ་ལ་ཡ་ཁྱོད་ཚོ་དེ་ལ་ཡ་ད་རྒྱལ་བ་རིན་པོ་ཆེ་ལ་ད་མཚན་སྨད་ཞུས་མི་འབའ་ར་གང་ཅིག་གི་ཁྱེད་རང་གདོང་ཞིག་ལྟོས་ད་རེད་བ། སྙིང་རྗེ་ཡ་ར་ཅིག་ད་ཁྱེད་རང་ཚོ་རེད་བ། ད་མདོག་ཉེས་པ་ཞིག་འདུག་སྙིང་རྗེ། ད་འདི་གི་དེ་ད་དངོས་གནས་འབྱུང་པོ་དམ་སྲི་ཁོག་ལ་ཞུགས་པ་ཞིག་ད་རང་རེད་འདུག་བ། ང་འདི་གི་ད་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ། མི་འཛམ་བུ་གླིང་མིའི་ངོ་ནས་ཆེ་ཁག་མིའི་སློབ་སྦྱོང་ཡོད་མཁན་མི་བློ་གཟུ་བོ་གནས་མཁན་ཚང་མས་རྒྱལ་བ་རིན་པོ་ཆེ་ལ་ད་དཔེར་དགུང་ལོ་90་ལ་ཕེབས་ཤག་ཟེར་ནས་དཔེ་དེ་ལ་ཡ་ད་བཀའ་དྲིན་རྗེས་དྲན་དང་དེ་ལ་ཡ་དེ་ནས་འཚམས་འདྲི་ཞུ་གི་ཡོད་རེད། ཁྱོད་ཚོས་ད་རྒྱ་མི་དམར་པོའི་རྐུབ་ལ་རྐུབ་གཡོག་རྒྱུག་བྱས་ད་ཅིག་ཡོད་རེད་བ། མཚན་སྨད་ཞུ། ད་འདི་གཉིས་ད་སྙིང་རྗེ་ར་ཅིག་རེད་འདུག་བ། ཁྱེད་རང་ཚོ་རྣམ་དཔྱོད་མེད་པའི་རྟགས་དེ་འདི་རེད་བ་ད། འོ་འདི་འདྲ་ཅིག་ད་ངས་དེ་སྐད་ཆ་རིང་པོ་རུ་བྱས་སོང་། མ་གཞི་ངས་ད་འདི་ཡང་རྗེས་མ་དེ་ལས་ངས་ག་ལེ་ཡང་འདིའི་སྐོར་དེ་ངས་མ་ཨ་ནི་ལྷག་བསྡད་པ་དང་འདི་འདྲ་ཆད་བསྡད་པ་དེ་ཡོང་བ་ཡིན་ན་འདི་ལ་མ་གཟབ་བྱས་ངས་ལྷོད་ལྷོད་བྱས་བྱས་མ་ཅིག་ཌི་ཊེལ་བྱས་ནས་ངས་ཅིག་ཞུ་དགོས་བསམ་ངས་དེ་འདྲ་ཅིག་དྲན་བསྡད་ཡོད། འོ་དེ་གི་ད་ལྷག་པར་དུ་བོད་ནང་ལ་ལྟ་མཁན་དང་། ལྷག་པར་དུ་གཞོན་སྐྱེས་དེ་འདྲ་གཟིགས་མཁན་ཡོད་པ་ཡིན་ན། འདི་གི་དེ་ད་གང་ལྟར་འབྱུང་པོ་དམ་སྲི་འབྱུང་པོ་ཟེར་མཁན་དེ་ད་ཡག་པོ་མེད་པ་ཅིག་ད་གསལ་པོ་ཞུ་ཞིག་རྒྱལ་བ་རིན་པོ་ཆེ་གིས་ད་ང་ཚོ་རྒྱལ་བ་རིན་པོ་ཆེ་གིས་གསུང་གི་ཡོད་པ་རྒྱུ་མཚན་བྱས་ན་ཕལ་ཆེར་འགྲིག་གི་རེད་ད། རྒྱལ་བ་རིན་པོ་ཆེ་གིས་གསུངས་པ་དེ་ལ་ཡང་ང་ཚོ་ད་ག་རང་འགྲོ་བ་ཡིན་ན་ལམ་ཁ་ནོར་གི་མ་རེད། ད་ང་ཚོ་འདི་རེད་ད། རེད་བ། ད་ལྟ་བར་དུ་ལམ་ཁ་ནོར་ཡོད་མ་རེད་ལ། མ་འོངས་པ་ལ་ཡང་ལམ་ཁ་ནོར་གི་མ་རེད་བ། ང་ཚོ་རེད་བ། འདི་ཡིན་དུས་ང་ཚོ་འདི་ལ་ཡ་གང་ལྟར་རྦད་དེ་ཏན་ཏན་ཏིག་ཏིག་བྱས་བྱས་གང་ལྟར་རྒྱལ་བ་རིན་པོ་ཆེ་གིས་གསུངས་པ་རེད་ཟེར་འདི་ང་ཚོ་འདི་ལ་ཡ་ད་ཐག་བཅད་བྱས་འགྲོ་བ་ཡིན་ན། ད་ལམ་ཁ་འདི་ནོར་ཕལ་ཆེར་ད་མི་སྲིད་པ་རེད། ད་ངས་བཤད་ཆོག་གི་རེད། དེ་ཡ་100་ནོར་སྲིད་གི་མ་རེད། ང་ད་ལྟ་བར་དུ་ནོར་ཡོད་མ་རེད། རེད་བ། འོ་འདི་ང་ཚོ་ཚང་མ་ལོ་ད་གང་ལྟར་སྙིང་ལ་བཅངས་ནས། ཨ་ནི་རྒྱལ་དབང་སྐུ་14་པ་ཆེན་པོ་མཆོག་ད་དུང་ཡིན་ན་ལོ་30་40་བཞུགས་ཀྱི་ཡིན་གསུང་གི་ཡོད་རེད། ང་ཚོ་དཔེ་བསོད་ནམས་ཆེན་པོ་རེད། དེ་ལོ་30་40་བཞུགས་ཡ་ད་ག་རང་བཞུགས་ཀྱི་ཡིན་གསུངས་པ་ད་ག་རང་གིས་ད་ང་ཚོར་འགྲིག་བསྡད་ཡོད་རེད། རེད་བ། འདི་ང་ཚོ་སྨོན་ལམ་བརྒྱབ། ང་རང་ཚོས་དེ་བསོད་ནམས་བསགས་ཡ་གི་ད་ལྟ་ང་ཚོ་ལ་གོ་སྐབས་མང་པོ་ཡོད་རེད། དེ་ཡིན་དུས་འདི་ང་ཚོ་ད་དེའི་བཀའ་བཞིན་ཆོས་བཞིན་སྒྲུབ་དགོས་རེད། ཕྱག་ན་པདྨོ་ཆོས་འབྱུང་བདུད་ཉིད་ཟེར་ཞུ་བ། ག་ས་དེ་གླིང་དུ་ཁོ་རང་ཉིད་ཀྱིས་གསུང་ཡ་ཞུ་བ། འོ་ད་འདི་རྒྱལ་བ་རིན་པོ་ཆེ་གིས་ད་བཀའ་བཞིན་སྒྲུབ་ཅིང་མཆོད་པས་མཉེས་པ་བྱེད་དགོས་ཡ་འདི་ད་ང་རང་ཚོ་གི་ལས་འགན་གཙོ་བོ་འདི་རེད་ད། འདི་ང་ཚོ་ད་ག་སོ་རེད། ཉམས་ལེན་བྱེད་དགོས་ཡ་གཅིག་འདི་མ་གཏོགས་ང་ཚོ་ལ་གང་ཡོད་མ་རེད་ཞུ་ཡ་ཡིན་རེད་བ། འོ་དེ་འདྲ་ཞུ་འདོད་བྱུང་སོང་། ད་སྐད་ཆ་རིང་པོར་བྱས་སོང་དགོངས་དག་ཞུ་ཡ་ཡིན། ཡང་ངས་རྗེས་མ་ག་ལེར་བཅར་ནས་ཡང་དེའི་ཐོག་ལ་ཡང་ཞུ་ཆོག་པ་བྱེད།